ཀེ་མི་ཀལ་ནིའུ་ཡོག་གི་ཚེས་15གི་ཨ་ནི་ག་རེ་ཧར་མར་ཀེཊ་འདི་འདྲ་འགྲོ་རེད་ཤག་ཨ་ནི་ད་ང་ཚོ་ནི་ཀེ་ཧྥེ་རུ་ཞིག་འགྲོ་ཡི་གོ་འགྲོ་རང་སྟེ་འདི་ཕྱི་ད་རང་དང་པོ་སོན་སབ་སི་ཀ་རའིབ་བྱེད་ཐུབ་མ་བྱེད་ན་ད་ཡི་འདི་ཕྱི་ད། Welcome to It's Eden channel. ཡ། ད་ང་ཚོ་ཡོད་དེ་པའིན་བིའུ་རི་སོར་ཊི་ལ་ས་འདི་ག་རི་སོར་ཊི་ལ་འདི་ག་རེ་གར་ཌེན་ཡོད། གར་ཌེན་ལ་ཡོད་ལ་ཐའོ་ཀེ་ང་ཚོ་འདི་ཡ་འདི་དོ་ག་རེ་ཨར་མེལ་པེ་ཊྲོལ་པམ་དོ་འོ་འདི་ནི་ཡ་གན་ཁ་ཐུག་ཛ་ར་འཇམ་མགོན་སྐུ་ཕྲེང་ཨའི་སེན་ཊར་ཅིག་ཡོད། འོ་འདི་ནི་ཡ་ཕ་ཊརན་མ་ཅི་ར་ཁ་ཐུག་ཡ་ཛ་ལེ་རེ་འོ་འདི་རེ་ཤ་ར་ཧན་དེ་པག་པ་འདི་པག་ཆིན་ཨ་ནི་དེ། གུ་མོ་ཨ་ཙིར་དོ། ཨ་ལེ། ཨ་ལེ་ཤོ་ཤོ། མགྱོགས་ཤོ་ལ་མི་ལེན་པེ་ཤ་ལེན་མ་ལ་མགྱོགས་ཤོ། ད་བིའུ་ཨིན་ཇི་མོ་མཐོང་དུ་རྒྱབ་ནི། གནམ་ཡོད་གཙང་མ་མཐོང་གི། ནང་ལོ་ནང་ལོ་ཤོ་གཅིག་ཀྱང་ཏིས་གཅིག་ཏིས་གཅིག་གེ་ས་ནམ་ཀེམ་ར་ཝུ་མེན་བྱས་ས། Do not touch flower. ཚ་ད་མ་ཚ་ད་མིག་མིག་ཤེལ་གྱོན་རེ་ཤི། གྲིན་ཧའུ་སི་ར་འོ་ཤོན་རེད། ད་སེ་ད་ང་པར་ཅིག་གི་རེད། A few moments later. ད་དེ་དེ་ནི་དུས་ཡིན་པ་དེ་ང་ཚོ་ཡ་དངུལ་མ་སྤྲད་ཕྱིན་ད་ར་མི་གཉིས་ཅི་ད་ང་ཚོ་མི་གཉིས་ཉན་ས་ད་ཀི་ལེ་ལེ་ཡ་མི་གཉིས། ཡ་ད་ནང་ལོ་དེ། ཨ་མ་སྙིང་རྗེ་བྲལ་ཏུ། སྙིང་རྗེ་ལ་ཏུ། ཨ་མ། Oh my god. དེ་ལས་ཡག་པོ་བྱུང་སོང་། ཕར་སི་ཊའིམ་ལ་ང་ཡི་དེ་ཐེངས་མ་དང་པོ་ཡིན། ཀེག་ཊས་གར་ཌེན་ལ་རོ་སི་འདུག་འདི་ལིང་ཞིག་ལུས་གཏོང་དེ་ཤི་དེ། ཨ་མ། ཧིཊ་འདུག་ཧིཊ་ཧིཊ། དེ་ཨེ་འདྲ་ཚོགས་འདུག་ཡིན་ནའི་ཧིཊ་ཡོད་དུ་ཡོད་དེ། ཚོད་སར་དེ་སུ་འདུག་མིང་ག་རེ་ཧ་གོ། ཀེག་ཊས་རེད་ཤི་དེ། ཀེག་ཊས་ཀྱི་ཊའིཔ་རྐྱང་རྐྱང་རེད་ཤག་བ་རེད། ཊའིཔ་ཧ་མ་ཁྱེད་ཚོ་ཧ་གོ་ན་ཀོ་མེན་ནང་བྲིས་རོགས་བྱེད་ལ་ཡ། ཨ་མ་ཀྱེ་དེ་ཕྱི་ལོགས་ལ་སིང་སི་སང་ཅི་སི་ཡ་ཨེ་འདྲ་ལོས་ལོས་དུ་ཡོ། ཨ་མ། ནང་བ་ཨེ་འདྲ་ཚ་བ་འདུག་གང་ཞིག་ད་དེ་གྲིན་ཧའུ་སི་ཨི་ཕེག་ག་དེ་ས་རེད་ཡོ། ཨ་འདི་དེ་ད་ད་དེ། དེ་ནི་མ་ལས་མེ་ཏོག་འགྲོ་ཤིང་ཅི་འགྲོ་མང་པོ་འདུག་ར། དེ་འདི་འགྲོ་མང་པོ་འདུག་ཨོ་ད་དེ་ནི་མ་ཡེ་ད་ད་སྙིང་རྗེ་པོ་འདི་ཀེག་ཊས་ཀྱི་ཁང་པ་བོར་རེ་ཤི་ན་ད་ད་ཡིན་ན་ནང་ལོགས་འགྲོ་ཆོག་མི་འདུག་ར། དེ་ནི་མ་དེ། ཨ་མ་དེ་ར་ཡོད་སྙིང་རྗེ་པོ་འདི་ད་ག་ལི་ག་ལི་ཤོག་ཨ་ལེ་ཟ་ས་བཏུང་ས་འགྲོ་བའི་འདུག་བས་དེ། ད་ད་ད། ཀིན་ད་ཧོ་རུ་དུ་ཧོ་དུ། བིའུ་ཚང་མ་ཝན་ཐེ་ཟེར། ཝན་ལི་ཡེ། ད་ད་ནི་ཏིག་ཏིག་འོང་ད་རང་ཟེར་ར། Oh my god. དེ། ད་ཡིན་གྱི་སྣམ་རང་འགྲུལ་འདི་ཞིག་ད་ངས་ཁྱེད་གཏོང་ཤོག་དེ་འདི་བིའུ་འདི་ཞིག་འདི་ཞིག་འདི་ལ་འདི་ཞིག་གི་ད། ཡང་ང་གཏོང་སྟེ་འདི་ད་ཡང་མི་འདི་ཚོ་ཉོ་བའི་བྱ་བ་ཕྱིན་ལེ། ཨོ། རྒྱུག་ཆུ་བའི་ཏིས་ཊ་རི་ཝར། ཏིས་ཊ་ཏིས་ཊ་ཏིས་ཊ་མཐོང་གོ་ད་དེ་རྒྱུག་ཆུ་དེ། རྒྱུག་ཆུ་དེ་འོ་དེ། ཏིས་ཊ། ད་དེ་དེ་སོ་ནམ་ལ་ཕོ་ལོ་ཆུ། མིས་པིང་བར་བི། སྙིང་རྗེ་མོ་དེ་ར་དེ་ཚོ་ད་ཨ་མ་སྐྱིད་མདོག་ཞིག་ཏུ་ཅིག་ཡ། ལོ་ཀེ་ཤན་དེ་ཚོ་སྐད་ཆུང་ངུ་དེ་བློག་གར་ས། ནིའུ་བློག་གར་རའི་ཟིང་བློག་གར་གང་ཚང་མ་རེད་ད། རའི་ཟིང་བློག་གར་རེད་ད། ད་གཞི་ནས་རེད་ད། སྐུ་ཞིག་ང་ད་གཞི་ནས་རེད་ད། ད་སྐུ་ཞིག་ང་ད་ཡོ་ཧོ་མ་རེད་ད། ཨ་ནི་འདི་རུ་རེད་ར། ཨ་ནི། ད་རིང་བས་ད་ང་ཚོ་ཨན་ཨེག་སི་པེག་ཊེཌ་རྙེད་ནས་ང་ཡང་པའིན་བིའུ་དེ་ལ་ཡ་གླིང་ངེ་ད་མང་པོའི་འཕྲོ་སྡོད་ད་ར། ཨ་ནི་འདི་འདྲ་ཞིག་ནི་ལེ་ཆ་འདི་རྟག་པ་རེ་ཞོ་ཆུ་ཚོད་ཞོ་སྒོ་རྒྱག་གོ་ར་ལགས། ད་རིང་ཏག་ཏག་ཨ་ནི་ཡག་པོ་ཅིག་ཆགས་སི་ར། ཨ་ནི་འོ་འདི་རེད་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 ར། བསོད་ནམས་ལ་རིལ་སི་ཟེར་རོ་ཞིག་ད་ལེ་ཤ་ད་གེ་བསོད་ནམས་དེ་ནི་མ་ཕྱིན་རིལ་སི་ཅིག་ཟེར་ད་ར། ངས་ཨིན་སི་ཊ་གྷ་རམ་ལ་ཨ་ནི་ག་རེ་ཕོ་ལོ་བྱེད་མིན་ན་ཕོ་ལོ་བྱེད་རོགས་བྱེད། ཨིན་སི་ཊ་གྷ་རམ་ཨིཊས་ཡུ་ཌོན་རེད་ར། བལྟས་ཤོག་ར། ITSYOUDON དེ་YOUDON ཁ་ཐུག་རེད་ཡ། ཨོ་ཁེ། ད་དེ་ནས་ཡ་ཅི་ཨེང་གལ་འདི་རྒྱག་རྒྱུ་ཡིན་པ། ཨིན་སི་ཊ་གྷ་རམ་རིལ་སི་ཅིག་དེ་ཅི། ཨོ་ད་ང་ཚོ་དེ་ད་some 1 hour later རུ་རེད། ད་སྐད་ཆ་བཤད་སྐད་ཆ་བཤད་ཅིང་དེ་རེད་དེ། ཨ་ནི་འདི་ལ་མོག་མོག་ཞིག་མེད་ས་རེད་དེ། ད་གི་རྒྱ་མང་པོ་ཞིག་འདུག་ད་ཚང་མ་བཞག་འགྲོ་ཞིག་ད་དེ། འདི་རེད་ཤག་གནམ་གཤིས་དེ། གནམ་གཤིས་སྐྱིད་པོ་འདུག་ད། ད་འགྲོ་ཡིན། ཨོ་ཁེ། ད་ང་ཚོ་དེ་ནས་མར་འགྲོ་ཡིན། ཨ་ནི་ད་ཡི་དེ་ཅི་ད་ར་དེ་ནས་ཕ་ད་ཀེ་ཧྥེ་ཞིག་འགྲོ་ཡིན། ཨ་ནི་དེ་འདྲ་ཆགས་སོང་ད། སྐྱིད་རུ་བྱུང་སོང་ལྟ་ཡི་རེད་ཤི། སླེབས་སོང་ཀ་ལིམ་པོང་ཀེ་ཧྥེ། འདི་ཁ་ཨེ་འདི་ཕྱིན་པ་ཡ། ཨོ་ཁེ། ངས་སི་ཊོ་བེ་རི་ལས་ར་ཤེག་ང་ཡིན་པ་དེ་ང་ཚོ་ག་རེ་པི་ཛ་རེད། མིག་སི་ཝེཇ་པི་ཛ། ཨ་ནི་དེ་བྷུ་ལུ་བེ་རི། ཨ་འདི་སྐད་ཆ་ངས་ཡང་བི་ཌིའོ་རྒྱག་དེ་རེད། ཨ་མ་ང་བྲེལ་སྔ་མོ་ཅི་ནི་ཉུང་ཉུང་ལན་ཏག་ཏག་ཡིན་འདུག་པས་ས། ཅིག་ག་ལ་ཨེགས་པེག་བྱེད་ཀྱི་རུ་མི་འདུག་ཡོ་ཅིག་ཡོ། པི་ཛ་ད་ཡོ་ཨོ་སི་ཊོ་སི་ཊི་ད་ར། ཨ་ནི་ཡ་འདི། ནང་མོ་དེ་ག་ཅི་མ་བྱེད། ཅིང་མོ་དེ་ཅི་ཀིན་དེ་འདི་ད་ཧའི་མར། ཅིང་མོ་ཅི་ཀིན། པི་ཛ། འདི་ཨེ་ཝོ་ཀ་ཌོ་སྡོང་པོ་རེད་ཤག་དེ། མཐོང་མ་མྱོང་ཡིན་ན་དེ། 2000 years later. ཨོ་ད་ང་ཚོ་ཡོ་ད་གིན་ཉིན་ནི་ག་རེ་ཀ་ལིམ་པོང་ཀེ་ཧྥེ་འགྲོ་ས་འདི་ནས་ང་ཚོ་ཡོ་དམག་མི་ཀེན་ཊིན་འགྲོ་ཡིན་པ། དམག་མི་ཀེན་ཊིན་རྗེས་ལ་ཨ་ར་ང་ཚོ་ཁ་ལོ་ཨ་འདི་ལི་ལི་ར་འདི་པ་ར་འདི་ཉིན་ནུང་རྒྱ་ར་མ་ཆེ་ལ་ཚ་བོ་རུ་ཆ་ས་ཡ། ཨ་ནི་ང་ཚོ་ད་དེ་ཀེ་ཧྥེ་དེ་ལས་འདི་ནང་ཇ་འགྲོ་ཤི་བཏུང་འགྲོ་བྱས་ཇ་དང་ཀོ་ཧྥི་འགྲོ་ཡ་པོ་ཀོ་ར་འགྲོ་ཡ། ཨ་ནི་འདི་ནི་མ་བོད་པ་དར་ཆ་འགྲོ་ད། རླུང་རྟ་ཨ་ཅེ་སོ་རི་བོད་པ་ལ་དེ་ཤི་ད་རླུང་རྟ་མཐོང་བ་ཙམ་གྱིས་ཡང་བོད་པ་ཡིན་པའི་ཁྱབ་ཀྱི་མ་ར་ཡ། འོ་འདི་རེད་ཤག་ཨ་ནི་ནང་ལོགས་འགྲོ་ཡ་ཡིན་ན། ཨ་ནི་རང་སྟེ་དེ་ཆི། བཏུང་དུས་ཀོ་ཧྥི་ད་འདྲ། པོ་ཀོ་ར་མེད་ན་ཡང་བྲོ་མི་འདུག་ཨ་ཅག་ཅམ་ཨ་ཅག་དེ་པོ་ཀོ་ར། ཨ་ལེ་ལེ། ཨ་རེ་ཀོ་ཧྥི་ག་ཡིན་པོ་ཀོ་ར་དགུ་དེ་ལེན་པ་ང་ནི་དེ་ཡང་གཙང་མ་ཅིག་མེད་རུ་ཞིག་ང་ལ་ལྟ་ཨ། གཙང་དེ་ཨོ་ཨའི་ཕོན་13ཆགས་སོང་དོ། 我你好嘿。 哦好。 13 རེད། 14 14མ་རེད། 14རེད་ད་ཝེ། ཀོ་ཧྥི་ལེན་མེད་མ་རེད་བཏུང་མེད་ས་ང་འདི་པོ་ཀོ་ར་དགུ་དེ་ཡོད་ལེན་པ་སི་ཀིམ་པོ་ཀོ་ར་ཕར་སི་ཊའིམ་ང་ཚོ་ཉི་མ་ཝོག་ཤོབ་ཕ་འགྲོ་དུས་ག་རེ་རང་ལ་འགྲོ་དུས་ཟ་ཡིན་པ། ར་འོ་དེ་ང་ཚོ་རེད་ཝོག་ཤོབ་ཝོག་ཤོབ་ཝོག་ཤོབ་ལ་དེ་ཝོག་ཊྲིབ། ཡ་ཡ་ཨ་ནི་ལྕགས་པོ་ཅིག་ཨ་ནི་རྡོག་པ་སོ་ཡིན་ན་སབ་སི་ཀ་རའིབ་བྱེད་དྲན་མ་བརྗེད་རེད་ན་ཨ་ནི་ངེད་ཀྱི་རྗེས་ཉིན་དུ་དེ་ལ་རྗེས་ཡོང་བ་བ་ཨ་ནི་ཀུ་ཅི་ཀུ་ཅི་ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལོ་ངས་བི་ཌིའོ་དེ་ལ་ཡ་ཁ་ཅིག་ན་ལའིཀ་བྱེད་ན་ཡང་མི་གཞན་པ་ལ་མང་པོ་འགྲོ་ར་ཨ་ནི་ ཨལ་གོ་རི་ཐམ་འཕར་གྱི་འདུག་ས། ཨོ་བྱེད་ནས་ཨ་ནི་thank you so much, love you guys.